སློབ་ཚན་དང་པོ། སློབ་ཚན་དང་པོ། བོད་ཀྱི་སྐད་ཡིག་བོད་ཀྱི་སྐད་ཡིག་དྲི་བ། སློབ་གྲོགས་ཚོ་བཀྲ་ཤིས་བདེ་ལེགས། སློབ་གྲོགས་ཚོ་བཀྲ་ཤིས་བདེ་ལེགས། ལན། བཀྲ་ཤིས་བདེ་ལེགས་ཅོ་ལགས། བཀྲ་ཤིས་བདེ་ལེགས་ཅོ་ལགས། འདི་ག་རེ་ཡིན་ནམ། འདི་ག་རེ་ཡིན་ནོ། འདི་བོད་ཡིག་རེད། འདི་བོད་ཡིག་རེད། འདི་སུས་བྲིས་པ་རེད། འདི་སུས་བྲིས་པ་རེད། འདི་ངས་བྲིས་པ་ཡིན། འདི་ངས་བྲིས་པ་ཡིན། འདི་སུས་བསླབས་པ་རེད། འདི་སུས་བསླབས་པ་རེད། འདི་རྒན་གྱིས་བསླབས་པ་རེད། འདི་རྒན་གྱིས་བསླབས་པ་རེད། ཁྱོད་བོད་སྐད་སྦྱང་གི་ཡོད་པས། ཁྱོད་བོད་སྐད་སྦྱང་གི་ཡོད་པས། ང་བོད་སྐད་སྦྱང་གི་ཡོད། ང་བོད་སྐད་སྦྱང་གི་ཡོད། ཁྱོད་བོད་སྐད་ཤེས་ཀྱི་ཡོད་པས། ཁྱོད་བོད་སྐད་ཤེས་ཀྱི་ཡོད་པས། ང་བོད་སྐད་ཏོག་ཙམ་ཤེས་ཀྱི་ཡོད། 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 སློབ་གྲོགས། སློབ་གྲོགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅོ་ལགས། ཅོ་ལགས། སུ། སུ། བྲིས། བྲིས། བསླབས་པ། བསླབས་པ། རྒན། རྒན། སྐད་ཡིག་སྐད་ཡིག་བོད་ཡིག་བོད་ཡིག་བོད་སྐད། བོད་སྐད། སྦྱང་། སྦྱང་། ཏོག་ཙམ། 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 ཤེས། ཤེས། ཁྱོད་བོད་སྐད་ཤེས་ཀྱི་ཡོད་པས། ཁྱོད་བོད་སྐད་ཤེས་ཀྱི་ཡོད་པས། ང་བོད་སྐད་ཤེས་ཀྱི་ཡོད། ང་བོད་སྐད་ཤེས་ཀྱི་ཡོད། ཁོ་ག་རེ་བྱེད་ཀྱི་འདུག་ཁོ་ག་རེ་བྱེད་ཀྱི་འདུག་ཁོ་སློབ་སྦྱོང་བྱེད་ཀྱི་འདུག་ཁོ་སློབ་སྦྱོང་བྱེད་ཀྱི་འདུག་ཁོ་སློབ་སྦྱོང་ག་རེ་བྱེད་ཀྱི་འདུག་ཁོ་སློབ་སྦྱོང་ག་རེ་བྱེད་ཀྱི་འདུག་ཁོ་བོད་ཡིག་སྦྱང་གི་འདུག་ཁོ་བོད་ཡིག་སྦྱང་གི་འདུག་ཁོ་བོད་ཡིག་ག་འདྲས་སྦྱང་གི་འདུག་ཁོ་བོད་ཡིག་ག་འདྲས་སྦྱང་གི་འདུག་ཁོ་བོད་ཡིག་འབྲི་ཀློག་སྦྱང་གི་འདུག་ཁོ་བོད་ཡིག་འབྲི་ཀློག་སྦྱང་གི་འདུག་ང་ཚོ་ག་རེ་སྦྱང་དགོས་རེད། ང་ཚོ་ག་རེ་སྦྱང་དགོས་རེད། ང་ཚོ་ཡིག་གཟུགས་སྦྱང་དགོས་རེད། ང་ཚོ་ཡིག་གཟུགས་སྦྱང་དགོས་རེད། ཁྱོད་ཚོ་ག་རེ་སྦྱང་གི་ཡོད། ཁྱོད་ཚོ་ག་རེ་སྦྱང་གི་ཡོད། ང་ཚོ་དབུ་ཅན་སྦྱང་གི་ཡོད། ང་ཚོ་དབུ་ཅན་སྦྱང་གི་ཡོད། ཁོ་ཚོ་ག་རེ་སྦྱང་གི་འདུག་ཁོ་ཚོ་ག་རེ་སྦྱང་གི་འདུག་ཁོ་ཚོ་དབུ་མེད་སྦྱང་གི་འདུག་ཁོ་ཚོ་དབུ་མེད་སྦྱང་གི་འདུག་ཤེས། ཤེས། ག་རེ། ག་རེ། སློབ་སྦྱོང་བྱེད། སློབ་སྦྱོང་བྱེད། ག་འདྲས། ག་འདྲས། འབྲི་ཀློག་འབྲི་ཀློག་དགོས་རེད། དགོས་རེད། ཡིག་གཟུགས། ཡིག་གཟུགས། དབུ་ཅན། དབུ་ཅན། དབུ་མེད། དབུ་མེད། ང་ད་ལྟ་ཀ་ཁ་སྦྱངས་མེད། ག་འདྲས་བྱེད་ག་ང་ད་ལྟ་ཀ་ཁ་སྦྱངས་མེད། ག་འདྲས་བྱེད་ག་གལ་ཡོད་མ་རེད། དེ་ལས་སླ་པོ་རེད། གལ་ཡོད་མ་རེད། དེ་ལས་སླ་པོ་རེད། སྦྱོར་ཀློག་བསྡུས་ཀློག་ཡང་སྦྱང་རྒྱུ་རེད། སྦྱོར་ཀློག་བསྡུས་ཀློག་ཡང་སྦྱང་རྒྱུ་རེད། དེ་ཡང་ཨའུ་ཙི་རེད། སེམས་ཁྲལ་མ་བྱེད། དེ་ཡང་ཨའུ་ཙི་རེད། སེམས་ཁྲལ་མ་བྱེད། ཁྱོད་རང་ཞེ་ས་སྦྱངས་ཡོད་པས། ཁྱོད་རང་ཞེ་ས་སྦྱངས་ཡོད་པས། ད་ལྟ་ཞེ་ས་སྦྱངས་མེད། ད་ལྟ་ཞེ་ས་སྦྱངས་མེད། ད་ལྟ་ག་རེ་སྦྱང་གི་ཡོད། ད་ལྟ་ག་རེ་སྦྱང་གི་ཡོད། ཕལ་སྐད་སྦྱང་གི་ཡོད། ཕལ་སྐད་སྦྱང་གི་ཡོད། ཁོ་ཚོ་ཆོས་ཚིག་སྦྱང་གི་འདུག་གས། ཁོ་ཚོ་ཆོས་ཚིག་སྦྱང་གི་འདུག་གས། ད་ལྟ་སྦྱང་གི་མི་འདུག་ད་ལྟ་སྦྱང་གི་མི་འདུག་ག་དུས་སྦྱང་དགོས་རེད་ས། ག་དུས་སྦྱང་དགོས་རེད་ས། ང་ཧ་གོ་མ་བྱུང་། དགོངས་དག་ང་ཧ་གོ་མ་བྱུང་། དགོངས་དག་ཀ་ཁ། ཀ་ཁ། ལས་སླ་པོ། ལས་སླ་པོ། གལ། གལ། སྦྱོར་ཀློག་སྦྱོར་ཀློག་བསྡུས་ཀློག་བསྡུས་ཀློག་ཨའུ་ཙི། ཨའུ་ཙི། སེམས་ཁྲལ། སེམས་ཁྲལ། ད་ལྟ། ད་ལྟ། ཞེ་ས། ཞེ་ས། ཕལ་སྐད། ཕལ་སྐད། ཆོས་ཚིག་ཆོས་ཚིག་ག་དུས། ག་དུས། ཧ་གོ་མ་བྱུང་། ཧ་གོ་མ་བྱུང་། དགོངས་དག་དགོངས་དག་སྐད་སྦྱང་ཡས་ལས་སླ་པོ་འདུག་གས། སྐད་སྦྱང་ཡས་ལས་སླ་པོ་འདུག་གས། ལས་སླ་པོ་མི་འདུག་ལས་སླ་པོ་མི་འདུག་ཡི་གེ་སྦྱང་དུས་དཀའ་ལས་བྱུང་ངས། ཡི་གེ་སྦྱང་དུས་དཀའ་ལས་བྱུང་ངས། འདི་དཀའ་ལས་ཅང་མ་བྱུང་། འདི་དཀའ་ལས་ཅང་མ་བྱུང་། སྐད་སྦྱང་དུས་དཀའ་ངལ་མ་བྱུང་ངས། སྐད་སྦྱང་དུས་དཀའ་ངལ་མ་བྱུང་ངས། དཀའ་ངལ་ག་ཅན་བྱུང་སོང་ད། དཀའ་ངལ་ག་ཅན་བྱུང་སོང་ད། བོད་ཡིག་ལས་སླ་བའི་གནད་འགག་ག་རེ་འདུག་བོད་ཡིག་ལས་སླ་བའི་གནད་འགག་ག་རེ་འདུག་ཡིག་འབྲུ་ཉུང་ཉུང་བྱས་སྦྱོར་བདེ་པོ་འདུག་ཡིག་འབྲུ་ཉུང་ཉུང་བྱས་སྦྱོར་བདེ་པོ་འདུག་བོད་སྐད་དཀའ་བའི་རྒྱུ་མཚན་གཙོ་བོ་ག་རེ་རེད། བོད་སྐད་དཀའ་བའི་རྒྱུ་མཚན་གཙོ་བོ་ག་རེ་རེད། ཚིག་དེའི་ཕྲད་སྦྱོར་སྟངས་རྙོག་དྲ་འདུག་ཚིག་དེའི་ཕྲད་སྦྱོར་སྟངས་རྙོག་དྲ་འདུག་དཀའ་ལས་གང་རུང་ཅིག་མ་བརྒྱབ་པ་ཁག་པོ་རེད་བ། དཀའ་ལས་གང་རུང་ཅིག་མ་བརྒྱབ་པ་ཁག་པོ་རེད་བ། རེད་བ། སློབ་སྦྱོང་གང་ག་དེ་འདྲའི་ཅིག་རེད། རེད་བ། སློབ་སྦྱོང་གང་ག་དེ་འདྲའི་ཅིག་རེད། དཀའ་ལས། དཀའ་ལས། ག་ཅན། ག་ཅན། གནད་འགག་གནད་འགག་བདེ་པོ། བདེ་པོ། ཡིག་འབྲུ། ཡིག་འབྲུ། ཉུང་ཉུང་། ཉུང་ཉུང་། རྒྱུ་མཚན། རྒྱུ་མཚན། གཙོ་བོ། གཙོ་བོ། ཚིག་ཐག་ཚིག་ཐག་ཕྲད། ཕྲད། སྦྱོར་སྟངས། སྦྱོར་སྟངས། རྙོག་དྲ། རྙོག་དྲ། གང་རུང་། གང་རུང་། ཁག་པོ། ཁག་པོ། གང་ག་གང་ག་དེ་འདྲའི། དེ་འདྲའི། དཀའ་ལས་ཡོད་ནའི་ཞུམ་རྒྱུ་ཡོད་མ་རེད་ད། དཀའ་ལས་ཡོད་ནའི་ཞུམ་རྒྱུ་ཡོད་མ་རེད་ད། ལགས་འོང་། མུ་མཐུད་ནས་བརྩོན་འགྲུས་བྱེད་ཀྱི་ཡིན། ལགས་འོང་། མུ་མཐུད་ནས་བརྩོན་འགྲུས་བྱེད་ཀྱི་ཡིན། འདི་ཚོ་སྦྱངས་པའི་དགོས་པ་ག་རེ་རེད། འདི་ཚོ་སྦྱངས་པའི་དགོས་པ་ག་རེ་རེད། ནང་ཆོས་སྦྱང་ཡས་ཀྱི་ཆེད་དུ་རེད། ནང་ཆོས་སྦྱང་ཡས་ཀྱི་ཆེད་དུ་རེད། དམིགས་ཡུལ་ཡག་པོ་འདུག་ལེ་ལོ་མ་བྱེད་ཨ། དམིགས་ཡུལ་ཡག་པོ་འདུག་ལེ་ལོ་མ་བྱེད་ཨ། ལགས་སེ་ཐུགས་རྗེ་ཆེ། ལགས་སེ་ཐུགས་རྗེ་ཆེ། བརྩོན་འགྲུས་བྱེད། བརྩོན་འགྲུས་བྱེད། དགོས་པ། དགོས་པ། ནང་ཆོས། ནང་ཆོས། དམིགས་ཡུལ། དམིགས་ཡུལ། ལེ་ལོ་བྱེད། ལེ་ལོ་བྱེད། ལགས་སེ། ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ཀྱིས། གང་ལ་ལེ་ལོ་གཅིག་ཡོད་པ། གང་ལ་ལེ་ལོ་གཅིག་ཡོད་པ། དེ་ལ་ཆོས་ཀུན་མེད་པ་ཡིན། ཞེས་དང་། དེ་ལ་ཆོས་ཀུན་མེད་པ་ཡིན། ཞེས་དང་། སྤྱོད་འཇུག་ལས། སྤྱོད་འཇུག་ལས། ཞུམ་བྱེད་རྩོལ་བ་དོར་བ་ལས། ཞུམ་བྱེད་རྩོལ་བ་དོར་བ་ལས། ཕུང་ལས་ཐར་བ་ཡོད་དམ་ཅི། ཕུང་ལས་ཐར་བ་ཡོད་དམ་ཅི། གསུངས་འདུག་གོ། གསུངས་འདུག་གོ། སློབ་ཚན་གཉིས་པ། སློབ་ཚན་གཉིས་པ། གྲངས་ཀ། གྲངས་ཀ། གཅིག། གཅིག། གཉིས། གཉིས། གསུམ། གསུམ། བཞི། བཞི། ལྔ། ལྔ། དྲུག། དྲུག། བདུན། བདུན། བརྒྱད། བརྒྱད། དགུ། དགུ། 10། 10། 10 ཐམ་པ། 10 ཐམ་པ། 11། 11། 12། 12། 13། 13། 14། 14། 15། 15། 16། 16། 17། 17། 18། 18། 19། 19། 20། 20། 20 ཐམ་པ། 20 ཐམ་པ། 21། 21། 22། 22། 23། 23། 24། 24། 25། 25། 26། 26། 27། 27། 28། 28། 29། 29། 30། 30། 30 ཐམ་པ། 30 ཐམ་པ། 31། 31། 32། 32། 33། 33། 34། 34། 35། 35། 36། 36། 37། 37། 38། 38། 39། 39། 40། 40། 40 ཐམ་པ། 40 ཐམ་པ། 41། 41། 42། 42། 43། 43། 44། 44། 45། 45། 46། 46། 47། 47། 48། 48། 49། 49། 50། 50། 50 ཐམ་པ། 50 ཐམ་པ། 51། 51། 52། 52། 53། 53། 54། 54། 55། 55། 56། 56། 57། 57། 58། 58། 59། 59། 60། 60། 60 ཐམ་པ། 60 ཐམ་པ། 61། 61། 62། 62། 63། 63། 64། 64། 65། 65། 66། 66། 67། 67། 68། 68། 69། 69། 70། 70། 70 ཐམ་པ། 70 ཐམ་པ། 71། 71། 72། 72། 73། 73། 74། 74། 75། 75། 76། 76། 77། 77། 78། 78། 79། 79། 80། 80། 80 ཐམ་པ། 80 ཐམ་པ། 81། 81། 82། 82། 83། 83། 84། 84། 85། 85། 86། 86། 87། 87། 88། 88། 89། 89། 90། 90། 90 ཐམ་པ། 90 ཐམ་པ། 91། 91། 92། 92། 93། 93། 94། 94། 95། 95། 96། 96། 97། 97། 98། 98། 99། 99། 100། 100། 100 ཐམ་པ། 100 ཐམ་པ། 101། 101། 102། 102། 103། 103། 104། 104། 105། 105། 106། 106. 107། 107. 108། 108. 109། 109. 110། 110། ཡང་། ཡང་། 101། 101། 102། 102། 103། 103། 104། 104། 105། 105། 106། 106། 107། 107། 108། 108། 109། 109། 110 ཐམ་པ། 110 ཐམ་པ། ཀླད་ཀོར། ཀླད་ཀོར། གཅིག། གཅིག། 10། 10། 100། 100། 1000། 1000། 10000། 10000། འབུམ། འབུམ། ས་ཡ། ས་ཡ། བྱེ་བ། བྱེ་བ། དུང་ཕྱུར། དུང་ཕྱུར། ཐེར་འབུམ། ཐེར་འབུམ། ནས། ནས། གྲངས་མེད་མཐའ་མེད་བར་དུ། གྲངས་མེད་མཐའ་མེད་བར་དུ། གྲངས་གནས་60ཡི་མིང་། གྲངས་གནས་60ཡི་མིང་། ཡོད་རེད། ཡོད་རེད། ཡང་། ཡང་། ཆིག། ཆིག། 10། 10། 100། 100། 1000། 1000། 10000། 10000། 1000000། 1000000། ས་ཡ་གཅིག། ས་ཡ་གཅིག། བྱེ་བ་གཅིག། བྱེ་བ་གཅིག། དུང་ཕྱུར་གཅིག། དུང་ཕྱུར་གཅིག། ཐེར་འབུམ་གཅིག། ཐེར་འབུམ་གཅིག། ནས། ནས། གྲངས་མེད་གཅིག། གྲངས་མེད་གཅིག། གྲངས་མེད་གཉིས། གྲངས་མེད་གཉིས། གྲངས་མེད་གསུམ། གྲངས་མེད་གསུམ། སོགས། སོགས། མཐའ་མེད། མཐའ་མེད། བརྩི་རྒྱུ་ཡོད། བརྩི་རྒྱུ་ཡོད། ཡང་། ཡང་། བཅུ་ཕྲག། བཅུ་ཕྲག། བརྒྱ་ཕྲག། བརྒྱ་ཕྲག། སྟོང་ཕྲག། སྟོང་ཕྲག། ཁྲི་ཕྲག། ཁྲི་ཕྲག། འབུམ་ཕྲག། འབུམ་ཕྲག། དངོས་མིང་། དངོས་མིང་། པེ་ཤག། པེ་ཤག། པེ་ཤ་1། པེ་ཤ་1། པེ་ཤ་10། པེ་ཤ་10། པེ་ཤ་50། པེ་ཤ་50། ཨ་ན་4། ཨ་ན་4། ཨ་ན་8། ཨ་ན་8། ཨ་ན་12། ཨ་ན་12། སྒོར་མོ། སྒོར་མོ། སྒོར་1། སྒོར་1། སྒོར་5། སྒོར་5། སྒོར་50། སྒོར་50། སྒོར་100། སྒོར་100། སྒོར་མོ་100། སྒོར་མོ་100། ཤོག་དངུལ་གྱི་མིང་། ཤོག་དངུལ་གྱི་མིང་། ལོ་རོ། ལོ་རོ། གཅིག་ལོར། གཅིག་ལོར། ལྔ་ལོར། ལྔ་ལོར། 10་ལོར། 10་ལོར། 100་ལོར། 100་ལོར། 500་ལོར། 500་ལོར། 1000་ལོར། 1000་ལོར། 10000་ལོར། 10000་ལོར། འབུམ་ལོར། འབུམ་ལོར། བཅས་སོ། བཅས་སོ། སྡོམ་རྩིས། སྡོམ་རྩིས། འཐེན་རྩིས། འཐེན་རྩིས། སྒྱུར་རྩིས། སྒྱུར་རྩིས། གོབ་རྩིས། གོབ་རྩིས། ཐ་མ། ཐ་མ། བར་དུ། བར་དུ། གྲངས་གནས། གྲངས་གནས། སྲོག། སྲོག། སློབ་ཚན་གསུམ་པ། སློབ་ཚན་གསུམ་པ། མིང་དྲིས་ལན། མིང་དྲིས་ལན། དྲི་བ། ཁྱོད་ཀྱི་མིང་ག་རེ་རེད། ཁྱོད་ཀྱི་མིང་ག་རེ་རེད། ལན། ངའི་མིང་བསྟན་འཛིན་རེད། ངའི་མིང་བསྟན་འཛིན་རེད། ཁོའི་མིང་ག་རེ་རེད། ཁོའི་མིང་ག་རེ་རེད། ཁོའི་མིང་ཐུབ་བསྟན་རེད། ཁོའི་མིང་ཐུབ་བསྟན་རེད། མོའི་མིང་ག་རེ་རེད། མོའི་མིང་ག་རེ་རེད། མོའི་མིང་ལྷ་མོ་རེད། མོའི་མིང་ལྷ་མོ་རེད། པ་ཕའི་མིང་ག་རེ་རེད། པ་ཕའི་མིང་ག་རེ་རེད། བསྟན་འཛིན་སྦྱིན་པ་རེད། བསྟན་འཛིན་སྦྱིན་པ་རེད། ཨ་མའི་མིང་ག་རེ་རེད། ཨ་མའི་མིང་ག་རེ་རེད། པད་མ་སྒྲོལ་དཀར་རེད། པད་མ་སྒྲོལ་དཀར་རེད། སྤོ་བོའི་མིང་ག་རེ་རེད། སྤོ་བོའི་མིང་ག་རེ་རེད། བསྟན་འཛིན་ཚུལ་ཁྲིམས་རེད། བསྟན་འཛིན་ཚུལ་ཁྲིམས་རེད། རྨོ་མོའི་མིང་ག་རེ་རེད། རྨོ་མོའི་མིང་ག་རེ་རེད། ཀརྨ་ཆོས་སྐྱིད་རེད། ཀརྨ་ཆོས་སྐྱིད་རེད། མིང་། མིང་། སྤོ་བོ། སྤོ་བོ། རྨོ་མོ། རྨོ་མོ། ཅོ་ཅོའི་མིང་ག་རེ་རེད། ཅོ་ཅོའི་མིང་ག་རེ་རེད། བསྟན་འཛིན་བཟོད་པ་རེད། བསྟན་འཛིན་བཟོད་པ་རེད། ཨ་ཅེའི་མིང་ག་རེ་རེད། ཨ་ཅེའི་མིང་ག་རེ་རེད། སྒྲོལ་མ་གཡང་འཛོམས་རེད། སྒྲོལ་མ་གཡང་འཛོམས་རེད། གཅེན་པོའི་མིང་ག་རེ་རེད། གཅེན་པོའི་མིང་ག་རེ་རེད། བསྟན་འཛིན་བརྩོན་འགྲུས་རེད། བསྟན་འཛིན་བརྩོན་འགྲུས་རེད། གཅེན་མོའི་མིང་ག་རེ་རེད། གཅེན་མོའི་མིང་ག་རེ་རེད། བསོད་ནམས་མཚོ་མོ་རེད། བསོད་ནམས་མཚོ་མོ་རེད། གཅུང་པོའི་མིང་ག་རེ་རེད། གཅུང་པོའི་མིང་ག་རེ་རེད། བསྟན་འཛིན་བསམ་གཏན་རེད། བསྟན་འཛིན་བསམ་གཏན་རེད། གཅུང་མོའི་མིང་ག་རེ་རེད། གཅུང་མོའི་མིང་ག་རེ་རེད། བདེ་སྐྱིད་བཟང་མོ་རེད། བདེ་སྐྱིད་བཟང་མོ་རེད། བུའི་མིང་ག་རེ་རེད། བུའི་མིང་ག་རེ་རེད། བསྟན་འཛིན་ཤེས་རབ་རེད། བསྟན་འཛིན་ཤེས་རབ་རེད། ཅོ་ཅོ། ཅོ་ཅོ། ཨ་ཅག་ཨ་ཅག་གཅེན་པོ། གཅེན་པོ། གཅེན་མོ། གཅེན་མོ། གཅུང་པོ། གཅུང་པོ། གཅུང་མོ། གཅུང་མོ། བུ། བུ། བུ་མོའི་མིང་ག་རེ་རེད། བུ་མོའི་མིང་ག་རེ་རེད། དབྱངས་ཅན་ཆོས་སྒྲོན་རེད། དབྱངས་ཅན་ཆོས་སྒྲོན་རེད། སྤུ་གུའི་མིང་ག་རེ་རེད། སྤུ་གུའི་མིང་ག་རེ་རེད། ཐུབ་བསྟན་ཡེ་ཤེས་རེད། ཐུབ་བསྟན་ཡེ་ཤེས་རེད། མི་དེའི་མིང་ག་རེ་རེད། མི་དེའི་མིང་ག་རེ་རེད། ཐུབ་བསྟན་ཐབས་མཁས་རེད། ཐུབ་བསྟན་ཐབས་མཁས་རེད། ཁྱོད་ཀྱི་ཆོས་མིང་ག་རེ་ཡིན། ཁྱོད་ཀྱི་ཆོས་མིང་ག་རེ་ཡིན། ཐུབ་བསྟན་སྨོན་ལམ་ཡིན། ཐུབ་བསྟན་སྨོན་ལམ་ཡིན། ཁྱོད་ཀྱི་ནང་མིང་ག་རེ་ཡིན་པ། ཁྱོད་ཀྱི་ནང་མིང་ག་རེ་ཡིན་པ། ཐུབ་བསྟན་སྟོབས་ལྡན་ཡིན། ཐུབ་བསྟན་སྟོབས་ལྡན་ཡིན། ཁྱོད་ཀྱི་དྲ་མིང་ག་རེ་ཡིན། ཁྱོད་ཀྱི་དྲ་མིང་ག་རེ་ཡིན། སངས་རྒྱས་དམ་ཆོས་ཡིན། སངས་རྒྱས་དམ་ཆོས་ཡིན། ཁྱོད་ཀྱི་སྐྱ་མིང་ག་རེ་ཡིན་པ། ཁྱོད་ཀྱི་སྐྱ་མིང་ག་རེ་ཡིན་པ། བསམ་འཕེལ་ནོར་བུ་ཡིན། བསམ་འཕེལ་ནོར་བུ་ཡིན། བུ་མོ། བུ་མོ། སྤུ་གུ། སྤུ་གུ། མིང་། མིང་། ནང་མིང་། ནང་མིང་། དྲ་མིང་། དྲ་མིང་། ཆོས་མིང་། ཆོས་མིང་། སྐྱ་མིང་། སྐྱ་མིང་། ཁོ་ཡི་གཅེས་མིང་ག་རེ་ཡིན་ནམ། ཁོ་ཡི་གཅེས་མིང་ག་རེ་ཡིན་ནོ། བུ་ཆུང་གཅེས་ཕྲུག་རེད། བུ་ཆུང་གཅེས་ཕྲུག་རེད། ཁོ་ཡི་ཁོག་མིང་ག་རེ་ཡིན་ནོ། ཁོ་ཡི་ཁོག་མིང་ག་རེ་ཡིན་ནོ། བུ་ལེགས་ལྡན་རེད། བུ་ལེགས་ལྡན་རེད། ཁོ་ཡི་མིང་འདོགས་ག་རེ་ཟ། ཁོ་ཡི་མིང་འདོགས་ག་རེ་ཟ། རྐང་མགྱོགས་ཟ། རྐང་མགྱོགས་ཟ། ཁྱོད་ཀྱི་བོད་མིང་གང་ཡིན། ཁྱོད་ཀྱི་བོད་མིང་གང་ཡིན། ངའི་བོད་མིང་དོན་གྲུབ་ཡིན། ངའི་བོད་མིང་དོན་གྲུབ་ཡིན། ཁོ་ཡི་རྒྱ་མིང་ག་རེ་ཡིན་ནོ། ཁོ་ཡི་རྒྱ་མིང་རུ་ཡི་ཟ། ཁོ་ཡི་རྒྱ་མིང་རུ་ཡི་ཟ། གཅེས་མིང་། གཅེས་མིང་། ཁོག་མིང་། ཁོག་མིང་། མིང་འདོགས། མིང་འདོགས། བོད་མིང་། བོད་མིང་། རྒྱ་མིང་། རྒྱ་མིང་། དོ་ལང་གཤེགས་ལས། དོ་ལང་གཤེགས་ལས། མིང་དུ་བཏགས་པར་མ་བྱས་ན། མིང་དུ་བཏགས་པར་མ་བྱས་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེས་ན་རྨོངས་པ་སེལ་བའི་ཕྱིར། དེས་ན་རྨོངས་པ་སེལ་བའི་ཕྱིར། མགོན་པོའི་མིང་རྣམས་བཏགས་པར་མཛད། མགོན་པོའི་མིང་རྣམས་བཏགས་པར་མཛད། སློབ་ཚན་བཞི་པ། སློབ་ཚན་བཞི་པ། དབང་པོའི་སྒོ་བསྡམས་པ། གྲུམ། དབང་པོའི་སྒོ་བསྡམས་པ། གྲུམ། དབང་པོ། དབང་པོ། སྒོ། སྒོ། བསྡམས་པ། བསྡམས་པ། གནའ་སྔ་མོ། གནའ་སྔ་མོ། སངས་རྒྱས། སངས་རྒྱས། ཞལ་བཞུགས། ཞལ་བཞུགས། སྡོད་ཡུལ། སྡོད་ཡུལ། ལྕགས། ལྕགས། ནང་བཞིན། ནང་བཞིན། དྲག་པོ། དྲག་པོ། གོང་ལ། གོང་ལ། ལུག་རྫི། ལུག་རྫི། ནམ་རྒྱུན། ནམ་རྒྱུན། ལུག་ཐུག་ལུག་ཐུག་དུང་ཁ་བརྒྱབ། དུང་ཁ་བརྒྱབ། འཛིང་། འཛིང་། གནའ་སྔ་མོ་སངས་རྒྱས་ཞལ་བཞུགས་དུས། གནའ་སྔ་མོ་སངས་རྒྱས་ཞལ་བཞུགས་དུས། དགེ་སློང་སྒོ་ལྕགས་ནང་བཞིན། དགེ་སློང་སྒོ་ལྕགས་ནང་བཞིན། མཁྲེགས་པོ་གཅིག་ཡོད་རེད། མཁྲེགས་པོ་གཅིག་ཡོད་རེད། ཁོ་གྲྭ་པ་མ་བྱས་གོང་ལ། ཁོ་གྲྭ་པ་མ་བྱས་གོང་ལ། ལུག་རྫི་རེད། ལུག་རྫི་རེད། དེ་དུས། དེ་དུས། ཁོ་ནམ་རྒྱུན་ལུག་ཐུག་གཅིག་དང་། ཁོ་ནམ་རྒྱུན་ལུག་ཐུག་གཅིག་དང་། དུང་ཁ་བརྒྱབ་ནས་འཛིང་གི་ཡོད་རེད་ས། དུང་ཁ་བརྒྱབ་ནས་འཛིང་གི་ཡོད་རེད་ས། ཕྱིས་སུ། ཕྱིས་སུ། རབ་ཏུ་བྱུང་། རབ་ཏུ་བྱུང་། ཉི་མ་གཅིག་ཉི་མ་གཅིག་ལྟ་བ། ལྟ་བ། བསོད་སྙོམས། བསོད་སྙོམས། རྩམ་པ། རྩམ་པ། ཐུག་ཐུག་ངོ་ཤེས། ངོ་ཤེས། རྒྱུག་རྒྱུག་ཕྱིས་སུ་ཁོ་རབ་ཏུ་བྱུང་ནས་ཉི་མ་གཅིག་ཕྱིས་སུ་ཁོ་རབ་ཏུ་བྱུང་ནས་ཉི་མ་གཅིག་དབང་པོའི་སྒོ་བསྡམས་ནས། དབང་པོའི་སྒོ་བསྡམས་ནས། གཡས་གཡོན་ལ་མ་ལྟ་བ། གཡས་གཡོན་ལ་མ་ལྟ་བ། བསོད་སྙོམས་ལ་འགྲོ་དུས་ཙམ་པ། བསོད་སྙོམས་ལ་འགྲོ་དུས་ཙམ་པ། ལུག་ཐུག་དེ་ཐུག་ལུག་ཐུག་དེ་ཐུག་དེ་ཡིས་དགེ་སློང་ངོ་ཤེས་ནས་རྒྱུག་ཡོང་རྗེས། དེ་ཡིས་དགེ་སློང་ངོ་ཤེས་ནས་རྒྱུག་ཡོང་རྗེས། དགེ་སློང་གི་མགོ་ལ་བརྡུངས། དགེ་སློང་གི་མགོ་ལ་བརྡུངས། རི། རི། གཞན་དག་གཞན་དག་ཕོག་ཕོག་ཐོར། ཐོར། ལམ་སང་། ལམ་སང་། ཤི་བ། ཤི་བ། དེ་ནས། དེ་ནས། ཉེན་ཁ། ཉེན་ཁ། ཐག་རིང་། ཐག་རིང་། ཆོག་པ། ཆོག་པ། སྣང་བ་སྤྲད། སྣང་བ་སྤྲད། དགེ་སློང་རིས་བྱས། དགེ་སློང་རིས་བྱས། ཁོ་ཡི་མགོ་མི་གཞན་དག་ཅིག་གི་མགོ་ལ་ཕོག་ནས། ཁོ་ཡི་མགོ་མི་གཞན་དག་ཅིག་གི་མགོ་ལ་ཕོག་ནས། མི་དེ་ཡི་མགོ་ཡི་ཤ་ཁྲག་རུས་ཁོག་མི་དེ་ཡི་མགོ་ཡི་ཤ་ཁྲག་རུས་ཁོག་གང་ག་འཐོར་ནས་ལམ་སང་ཤི་བ་རེད། གང་ག་འཐོར་ནས་ལམ་སང་ཤི་བ་རེད། དེ་ནས་སངས་རྒྱས་ཀྱིས། དེ་ནས་སངས་རྒྱས་ཀྱིས་རབ་བྱུང་ཚོ་ལ། རབ་བྱུང་ཚོ་ལ། ཉེན་ཁ་ཡོད་ན་ཐག་རིང་ལྟ་ཆོག་པའི་གནང་བ་སྤྲད་ཡོད་རེད། ཉེན་ཁ་ཡོད་ན་ཐག་རིང་ལྟ་ཆོག་པའི་གནང་བ་སྤྲད་ཡོད་རེད། སློབ་ཚན་ལྔ་པ། སློབ་ཚན་ལྔ་པ། ག་བ། ག་བ། དྲི་བ། ཁྱོད་ག་པར་འགྲོ་གི་ཡིན། ཁྱོད་ག་པར་འགྲོ་གི་ཡིན། ང་བོད་ལ་འགྲོ་གི་ཡིན། ང་བོད་ལ་འགྲོ་གི་ཡིན། ཁྱོད་ད་གིན་ག་པར་ཕྱིན་པ་ཡིན། ཁྱོད་ད་གིན་ག་པར་ཕྱིན་པ་ཡིན། ང་འཛིན་གྲྭར་ཕྱིན་པ་ཡིན། ང་འཛིན་གྲྭར་ཕྱིན་པ་ཡིན། ཁོ་ག་པར་ཕྱིན་པ་རེད། ཁོ་ག་པར་ཕྱིན་པ་རེད། ཁོ་རྒྱ་གར་ལ་ཕྱིན་པ་རེད། ཁོ་རྒྱ་གར་ལ་ཕྱིན་པ་རེད། ཁོ་བོད་ལ་ག་དུས་ཕྱིན་པ་རེད། ཁོ་བོད་ལ་ག་དུས་ཕྱིན་པ་རེད། ན་ནིང་ཕྱིན་པ་རེད། ན་ནིང་ཕྱིན་པ་རེད། ཁོ་ག་དུས་ལོག་པ་རེད། ཁོ་ག་དུས་ལོག་པ་རེད། ད་ལོ་ལོག་པ་རེད། ད་ལོ་ལོག་པ་རེད། ཁོ་ག་འདྲས་ཕྱིན་པ་རེད། ཁོ་ག་འདྲས་ཕྱིན་པ་རེད། མོ་ཊ་ལ་ཕྱིན་པ་རེད། མོ་ཊ་ལ་ཕྱིན་པ་རེད། ག་པར། ག་པར། ད་གིན། ད་གིན། ཕྱིན་པ། ཕྱིན་པ། བོད། བོད། འགྲོ། འགྲོ། རྒྱ་གར། རྒྱ་གར། ན་ནིང་། ན་ནིང་། ལོག་པ། ལོག་པ། ད་ལོ། ད་ལོ། མོ་ཊ། མོ་ཊ། ཁྱོད་ག་འདྲས་འགྲོ་གི་ཡིན། ཁྱོད་ག་འདྲས་འགྲོ་གི་ཡིན། ང་གྲུ་གཟིངས་ལ་འགྲོ་གི་ཡིན། ང་གྲུ་གཟིངས་ལ་འགྲོ་གི་ཡིན། ག་འདྲས་ལོག་གི་ཡིན་པ། ག་འདྲས་ལོག་གི་ཡིན་པ། གནམ་གྲུ་བརྒྱུད་ནས་ལོག་གི་ཡིན། གནམ་གྲུ་བརྒྱུད་ནས་ལོག་གི་ཡིན། ཁོ་ག་ནས་ཡོང་བ་རེད། ཁོ་ག་ནས་ཡོང་བ་རེད། ཨ་རི་ནས་ཡོང་བ་རེད། ཨ་རི་ནས་ཡོང་བ་རེད། ཨ་རི་ལུང་པ་ག་ནས་རེད། ཨ་རི་ལུང་པ་ག་ནས་རེད། ནེའུ་ཡོག་ནས་རེད། ནེའུ་ཡོག་ནས་རེད། ཁྱོད་ག་ནས་ག་པར་འགྲོ་གི་ཡིན། ཁྱོད་ག་ནས་ག་པར་འགྲོ་གི་ཡིན། བོད་ནས་རྒྱ་ནག་ལ་འགྲོ་གི་ཡིན། བོད་ནས་རྒྱ་ནག་ལ་འགྲོ་གི་ཡིན། ང་ཚོ་མི་ག་ཚོད་འདུག་ང་ཚོ་མི་ག་ཚོད་འདུག་ང་ཚོ་མི་10་འདུག་ང་ཚོ་མི་10་འདུག་ཁྱོད་ཚོ་མི་ག་ཚོད་ཡོད། ཁྱོད་ཚོ་མི་ག་ཚོད་ཡོད། ང་ཚོ་མི་20་ཡོད། ང་ཚོ་མི་20་ཡོད། ཁོ་ཚོ་མི་གྲངས་ག་ཚོད་འདུག་ཁོ་ཚོ་མི་གྲངས་ག་ཚོད་འདུག་མི་གྲངས་30་འདུག་མི་གྲངས་30་འདུག་ག་ནས། ག་ནས། ག་ཚོད། ག་ཚོད། གྲུ་གཟིངས། གྲུ་གཟིངས། གནམ་གྲུ། གནམ་གྲུ། བརྒྱུད་ནས། བརྒྱུད་ནས། ཡོང་བ། ཡོང་བ། ཨ་རི། ཨ་རི། ལུང་པ། ལུང་པ། ནེའུ་ཡོག་ནེའུ་ཡོག་ག་ནས་ག་བར། ག་ནས་ག་བར། སོག་པོའི་དྲ་བ་འདི་ག་གིའི་རེད། སོག་པོའི་དྲ་བ་འདི་ག་གིའི་རེད། ཤ་དཀར་པོ་རྒྱགས་པ་འདི་རེད། ཤ་དཀར་པོ་རྒྱགས་པ་འདི་རེད། རྒྱ་གར་བ་འདི་ག་གིའི་རེད། རྒྱ་གར་བ་འདི་ག་གིའི་རེད། ནག་པོ་སྐམ་པོ་འདི་རེད། ནག་པོ་སྐམ་པོ་འདི་རེད། ཁྱོད་ཚོ་ག་རེ་བྱེད་ཀྱི་ཡོད། ཁྱོད་ཚོ་ག་རེ་བྱེད་ཀྱི་ཡོད། ང་ཚོ་རང་སྦྱོང་བྱེད་ཀྱི་ཡོད། ང་ཚོ་རང་སྦྱོང་བྱེད་ཀྱི་ཡོད། ཁོ་ཚོ་ག་རེ་སྦྱང་གི་འདུག་ཁོ་ཚོ་ག་རེ་སྦྱང་གི་འདུག་ལམ་རིམ་སྦྱང་གི་འདུག་ལམ་རིམ་སྦྱང་གི་འདུག་ཁྱོད་ཚོ་ག་རེ་སྒྱུར་གྱི་ཡོད། ཁྱོད་ཚོ་ག་རེ་སྒྱུར་གྱི་ཡོད། མདོ་བསྟན་བཅོས་སྒྱུར་གྱི་ཡོད། མདོ་བསྟན་བཅོས་སྒྱུར་གྱི་ཡོད། ཁྱོད་ག་རེ་དྲན་གྱི་འདུག་ཁྱོད་ག་རེ་དྲན་གྱི་འདུག་ང་ནང་དྲན་གྱི་འདུག་ང་ནང་དྲན་གྱི་འདུག་ཁོ་ག་རེ་དྲན་གྱི་འདུག་ས། ཁོ་ག་རེ་དྲན་གྱི་འདུག་ས། ཁོ་ཨ་མ་དྲན་གྱི་འདུག་ས། ཁོ་ཨ་མ་དྲན་གྱི་འདུག་ས། ག་གི། ག་གི། མི་གྲངས། མི་གྲངས། སོག་པོ། སོག་པོ། རྒྱགས་པ། རྒྱགས་པ། རྒྱ་གར་བ། རྒྱ་གར་བ། སྐམ་པོ། སྐམ་པོ། རང་སྦྱོང་། རང་སྦྱོང་། ལམ་རིམ། ལམ་རིམ། སྒྱུར། སྒྱུར། མདོ། མདོ། བསྟན་བཅོས། བསྟན་བཅོས། དྲན། དྲན། ནང་། ནང་། ཁྱོད་རང་ག་པར་ག་པར་འགྲོ་མྱོང་། ཁྱོད་རང་ག་པར་ག་པར་འགྲོ་མྱོང་། ང་ག་ས་ག་ལ་འགྲོ་མྱོང་། ང་ག་ས་ག་ལ་འགྲོ་མྱོང་། ཁྱོད་རང་བོད་ལ་འགྲོ་མྱོང་ངས། ཁྱོད་རང་བོད་ལ་འགྲོ་མྱོང་ངས། ང་བོད་ལ་འགྲོ་མྱོང་། ང་བོད་ལ་འགྲོ་མྱོང་། ཁོ་རང་སྐམ་ས་ཆེན་པོ་ལ་འགྲོ་མྱོང་འདུག་གས། ཁོ་རང་སྐམ་ས་ཆེན་པོ་ལ་འགྲོ་མྱོང་འདུག་གས། ཁོ་རང་རྒྱ་ནག་ལ་འགྲོ་མྱོང་འདུག་ཁོ་རང་རྒྱ་ནག་ལ་འགྲོ་མྱོང་འདུག་རྒན་གོག་དེ་ཚོ་སུ་རེད། རྒན་གོག་དེ་ཚོ་སུ་རེད། གཞུང་གི་ལས་བྱེད་རྙིང་པ་དེ་ཚོ་རེད། གཞུང་གི་ལས་བྱེད་རྙིང་པ་དེ་ཚོ་རེད། ཨ་ལས། ཁོ་ཚོ་ག་རེ་བྱེད་ཀྱི། ཨ་ལས། ཁོ་ཚོ་ག་རེ་བྱེད་ཀྱི། རྒན་ཡོལ་གྱི་ལག་ཁྱེར་ལེན་གྱི། རྒན་ཡོལ་གྱི་ལག་ཁྱེར་ལེན་གྱི། ཨེ་ནི་ཁོ་ཚོ་ག་པར་འགྲོ་གི་རེད། ཨེ་ནི་ཁོ་ཚོ་ག་པར་འགྲོ་གི་རེད། རྒན་གསོ་ཁང་ལ་འགྲོ་གི་རེད། རྒན་གསོ་ཁང་ལ་འགྲོ་གི་རེད། ག་པར་ག་པར། ག་པར་ག་པར། མྱོང་། མྱོང་། སྐམ་ས་ཆེན་པོ་རྒྱ་ནག་སྐམ་ས་ཆེན་པོ་རྒྱ་ནག་ག་ས་ག་ལ། ག་ས་ག་ལ། རྒན་གོག་རྒན་གོག་གཞུང་། གཞུང་། ལས་བྱེད། ལས་བྱེད། རྙིང་པ། རྙིང་པ། རྒན་ཡོལ། རྒན་ཡོལ། ལག་ཁྱེར། ལག་ཁྱེར། རྒན་གསོ་ཁང་། རྒན་གསོ་ཁང་། ག་རེ་བྱེད་ག་འགྲོ་གི་ཡོད་རེད། ག་རེ་བྱེད་ག་འགྲོ་གི་ཡོད་རེད། ལྷོད་ལྷོད་བྱེད་ག་འགྲོ་གི་རེད། ལྷོད་ལྷོད་བྱེད་ག་འགྲོ་གི་རེད། སྤུ་གུ་ཚོ་རྒན་གསོ་ལ་སྐྱེལ་ཡ་རེད་པས། སྤུ་གུ་ཚོ་རྒན་གསོ་ལ་སྐྱེལ་ཡ་རེད་པས། མ་རེད། ཁོ་ཚོ་ད་ལྟ་རྒས་ཡོད་མ་རེད། མ་རེད། ཁོ་ཚོ་ད་ལྟ་རྒས་ཡོད་མ་རེད། རྒས་དུས་སྐྱེལ་དགོས་རེད་པས། རྒས་དུས་སྐྱེལ་དགོས་རེད་པས། དེ་དུས་རང་རང་སོ་སོས་འགྲོ་གི་རེད། དེ་དུས་རང་རང་སོ་སོས་འགྲོ་གི་རེད། ཁོ་ཚོ་རྒན་གསོ་ཁང་ཕྱོགས་ལ་འགྲོ་གི་འདུག་ག་ཁོ་ཚོ་རྒན་གསོ་ཁང་ཕྱོགས་ལ་འགྲོ་གི་འདུག་ག་རེད་དེ། བུ་གསོ་ཁང་ལ་འགྲོ་ཡ་རེད། རེད་དེ། བུ་གསོ་ཁང་ལ་འགྲོ་ཡ་རེད། བུ་གསོ་ཁང་ལ་ག་རེ་བྱས་ནས་འགྲོ་གི་རེད། བུ་གསོ་ཁང་ལ་ག་རེ་བྱས་ནས་འགྲོ་གི་རེད། སྙིང་རྗེ། ཁོ་ཚོ་དྭ་ཕྲུག་སོང་ཙང་འགྲོ་གི་རེད། སྙིང་རྗེ། ཁོ་ཚོ་དྭ་ཕྲུག་སོང་ཙང་འགྲོ་གི་རེད། ལྷོད་ལྷོད་བྱེད། ལྷོད་ལྷོད་བྱེད། སྐྱེ། སྐྱེ། རྒས། རྒས། བུ་གསོ་ཁང་། བུ་གསོ་ཁང་། རང་རང་སོ་སོ། རང་རང་སོ་སོ། དྭ་ཕྲུག་དྭ་ཕྲུག་སྙིང་རྗེ། སྙིང་རྗེ། གནམ་སྔོན་པོ་བྱ་ཕོ་གང་འཕུར་དང་། གནམ་སྔོན་པོ་བྱ་ཕོ་གང་འཕུར་དང་། མི་ཧྲང་པོ་རྒྱལ་ཁམས་གང་སྐོར་རེད། མི་ཧྲང་པོ་རྒྱལ་ཁམས་གང་སྐོར་རེད། བརྗེད་པ་རེད། བརྗེད་པ་རེད། སློབ་ཚན་དྲུག་པ། སློབ་ཚན་དྲུག་པ། ངོ་སྤྲོད་བྱེད་པ། ངོ་སྤྲོད་བྱེད་པ། ཁོང་ངའི་བླ་མ་ཡིན། ཁོང་ངའི་བླ་མ་ཡིན། ཁོང་ང་ཡི་རྒན་ལགས་ཡིན། ཁོང་ང་ཡི་རྒན་ལགས་ཡིན། ཁོང་ངའི་རབ་བྱུང་མཁན་པོ་རེད། ཁོང་ངའི་རབ་བྱུང་མཁན་པོ་རེད། ཁོང་ངའི་སློབ་དཔོན་ཡིན། ཁོང་ངའི་སློབ་དཔོན་ཡིན། ཁོང་ང་ཡི་རྡོ་རྗེ་སྤུན་རེད། ཁོང་ང་ཡི་རྡོ་རྗེ་སྤུན་རེད། ཁོང་ངའི་ཆོས་གྲོགས་རེད། ཁོང་ངའི་ཆོས་གྲོགས་རེད། ཁོང་ངའི་དགེ་སློང་ཆོས་གྲོགས་རེད། ཁོང་ངའི་དགེ་སློང་ཆོས་གྲོགས་རེད། ཁོང་ངའི་དགེ་ཚུལ་ཆོས་གྲོགས་རེད། ཁོང་ངའི་དགེ་ཚུལ་ཆོས་གྲོགས་རེད། ཁོང་ང་ཡི་པ་ཕ་ཡིན། ཁོང་ང་ཡི་པ་ཕ་ཡིན། ཁོང་ང་ཡི་ཨ་མ་ཡིན། ཁོང་ང་ཡི་ཨ་མ་ཡིན། ཁོང་ངའི་ཨ་ཁུ་ཡིན། ཁོང་ངའི་ཨ་ཁུ་ཡིན། ཁོང་ངའི་སྲུ་མོ་རེད། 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 ཁོང་ངའི་ཨ་ཞང་ཡིན། ཁོང་ངའི་ཨ་ཞང་ཡིན། ཁོང་ངའི་ཞང་ཞང་ཡིན། ཁོང་ངའི་ཞང་ཞང་ཡིན། རྒན་ལགས། རྒན་ལགས། རབ་བྱུང་མཁན་པོ། རབ་བྱུང་མཁན་པོ། ཆོས་གྲོགས། ཆོས་གྲོགས། པ་ཕ། པ་ཕ། ཨ་མ། ཨ་མ། རྡོ་རྗེ་སྤུན། རྡོ་རྗེ་སྤུན། ཨ་ཁུ། ཨ་ཁུ། སྲུ་མོ། སྲུ་མོ། ཨ་ཞང་། ཞང་ཞང་། ཨ་ཞང་། ཞང་ཞང་། ཁོང་ངའི་ཨ་ནེ་ཡིན། ཁོང་ངའི་ཨ་ནེ་ཡིན། ང་ཁྱོད་ཀྱི་སྤུན་ཀྱག་རེད། ང་ཁྱོད་ཀྱི་སྤུན་ཀྱག་རེད། ཁྱོད་ངའི་ཚ་བོ་རེད། ཁྱོད་ངའི་ཚ་བོ་རེད། ཁོ་ངའི་ཡང་ཚ་རེད། ཁོ་ངའི་ཡང་ཚ་རེད། ཁོ་མག་པ་རེད། ཁོ་མག་པ་རེད། མོ་མནའ་མ་རེད། མོ་མནའ་མ་རེད། ང་ཚོ་གང་ག་གྲྭ་པ་ཡིན། ང་ཚོ་གང་ག་གྲྭ་པ་ཡིན། མོ་རང་ཚོ་ཚང་མ་ཨ་ནེ་རེད། མོ་རང་ཚོ་ཚང་མ་ཨ་ནེ་རེད། འདི་ཚོ་སེར་མོ་བ་རེད། འདི་ཚོ་སེར་མོ་བ་རེད། འདི་ཚོ་སྐྱ་བོ་རེད། འདི་ཚོ་སྐྱ་བོ་རེད། འདི་ཚོ་ཁྱིམ་པ་རེད། འདི་ཚོ་ཁྱིམ་པ་རེད། འདི་རྒྱལ་པོ་རེད། འདི་རྒྱལ་པོ་རེད། འདི་བློན་པོ་རེད། འདི་བློན་པོ་རེད། འདི་གུང་བློན་རེད། འདི་གུང་བློན་རེད། འདི་རྫོང་དཔོན་རེད། འདི་རྫོང་དཔོན་རེད། འདི་སྐྱོར་དཔོན་རེད། འདི་སྐྱོར་དཔོན་རེད། ཨ་ནེ། ཨ་ནེ། ཚ་བོ། ཚ་བོ། ཡང་ཚ། ཡང་ཚ། མག་པ། མག་པ། མནའ་མ། མནའ་མ། གང་ག་ཚང་མ། གང་ག་ཚང་མ། སེར་མོ་བ། སེར་མོ་བ། སྤུན་ཀྱག་སྤུན་ཀྱག་སྐྱ་བོ། སྐྱ་བོ། ཁྱིམ་པ། ཁྱིམ་པ། བློན་པོ། བློན་པོ། རྒྱལ་པོ། རྒྱལ་པོ། གུང་བློན། གུང་བློན། རྫོང་དཔོན། རྫོང་དཔོན། སྐྱོར་དཔོན། སྐྱོར་དཔོན། ཡ་གི་འདི་དམག་དཔོན་རེད། ཡ་གི་འདི་དམག་དཔོན་རེད། མ་གི་འདི་དམག་མི་རེད། མ་གི་འདི་དམག་མི་རེད། ཕ་གི་འདི་དཔོན་པོ་རེད། ཕ་གི་འདི་དཔོན་པོ་རེད། འདི་ལས་བྱེད་པ་རེད། འདི་ལས་བྱེད་པ་རེད། ཡ་གི་འདི་ཚོང་དཔོན་རེད། ཡ་གི་འདི་ཚོང་དཔོན་རེད། མ་གི་འདི་ཚོང་པ་རེད། མ་གི་འདི་ཚོང་པ་རེད། ཕ་གི་འདི་ཚོང་ཟོང་རེད། ཕ་གི་འདི་ཚོང་ཟོང་རེད། འདི་ཚོང་ཁང་བདག་པོ་རེད། འདི་ཚོང་ཁང་བདག་པོ་རེད། ཡ་གི་འདི་ཞིང་པ་རེད། ཡ་གི་འདི་ཞིང་པ་རེད། མ་གི་འདི་ཞིང་རྨོ་མཁན་རེད། མ་གི་འདི་ཞིང་རྨོ་མཁན་རེད། ཕ་གི་འདི་ཞིང་ཁ་སྐྲུན་མཁན་རེད། ཕ་གི་འདི་ཞིང་ཁ་སྐྲུན་མཁན་རེད། འདི་ཞིང་ཁ་བཏབ་མཁན་རེད། འདི་ཞིང་ཁ་བཏབ་མཁན་རེད། ཡ་གི་འདི་ཟློས་གར་བ་རེད། ཡ་གི་འདི་ཟློས་གར་བ་རེད། མ་གི་འདི་ལྟད་མོ་བ་རེད། མ་གི་འདི་ལྟད་མོ་བ་རེད། ཕ་གི་འདི་མཆོད་འཆམ་རེད། ཕ་གི་འདི་མཆོད་འཆམ་རེད། འདི་གློག་བརྙན་འཁྲབ་མཁན་རེད། འདི་གློག་བརྙན་འཁྲབ་མཁན་རེད། དམག་དཔོན། དམག་དཔོན། དམག་མི། དམག་མི། དཔོན་པོ། དཔོན་པོ། ཚོང་དཔོན། ཚོང་དཔོན། ཚོང་པ། ཚོང་པ། ཚོང་ཟོང་། ཚོང་ཟོང་། ཚོང་ཁང་བདག་པོ། ཚོང་ཁང་བདག་པོ། ཞིང་པ། ཞིང་པ། རྨོ། རྨོ། སྐྲུན། སྐྲུན། བཏབ། བཏབ། ཟློས་གར། ཟློས་གར། ལྟད་མོ་བ། ལྟད་མོ་བ། མཆོད་འཆམ། མཆོད་འཆམ། གློག་བརྙན། གློག་བརྙན། འཁྲབ། འཁྲབ། ཡ་གི་འདི་ལྷ་རེད། ཡ་གི་འདི་ལྷ་རེད། མ་གི་འདི་ཀླུ་རེད། མ་གི་འདི་ཀླུ་རེད། ཕ་གི་འདི་མི་རེད། ཕ་གི་འདི་མི་རེད། དེ་གི་མི་ཨམ་ཆི་རེད། དེ་གི་མི་ཨམ་ཆི་རེད། དེ་གི་མི་མ་ཡིན་རེད། དེ་གི་མི་མ་ཡིན་རེད། དེ་གི་གདོན་འདྲེ་རེད། དེ་གི་གདོན་འདྲེ་རེད། དེ་གི་ཤ་ཟ་རེད། དེ་གི་ཤ་ཟ་རེད། དེ་གི་འབྱུང་པོ་རེད། དེ་གི་འབྱུང་པོ་རེད། དེ་ཚོ་སྲིན་པོ་རེད། དེ་ཚོ་སྲིན་པོ་རེད། དེ་ཚོ་སྲིན་མོ་རེད། དེ་ཚོ་སྲིན་མོ་རེད། དེ་ཚོ་དྲི་ཟ་རེད། དེ་ཚོ་དྲི་ཟ་རེད། དེ་ཚོ་བར་དོ་རེད། དེ་ཚོ་བར་དོ་རེད། དེ་ཚོ་གནོད་སྦྱིན་རེད། དེ་ཚོ་གནོད་སྦྱིན་རེད། དེ་ཚོ་གྲུལ་བུམ་རེད། དེ་ཚོ་གྲུལ་བུམ་རེད། ལྷ། ལྷ། ཀླུ། ཀླུ། འབྱུང་པོ། འབྱུང་པོ། སྲིན་པོ། སྲིན་པོ། སྲིན་མོ། སྲིན་མོ། མི་ཨམ་ཆི། མི་ཨམ་ཆི། མི་མ་ཡིན། མི་མ་ཡིན། གདོན་འདྲེ། གདོན་འདྲེ། ཤ་ཟ། ཤ་ཟ། དྲི་ཟ། དྲི་ཟ། བར་དོ། བར་དོ། གནོད་སྦྱིན། གནོད་སྦྱིན། གྲུལ་བུམ། གྲུལ་བུམ། ཟེར་རྒྱུན། ཟེར་རྒྱུན། ཨ་གསར་གྱི་ལྷ་སར་ལས། ཨ་གསར་གྱི་ལྷ་སར་ལས། སྔ་དྲོ་གི་འདྲེ་སྙིང་ཡག་གི་རེད་ས། སྔ་དྲོ་གི་འདྲེ་སྙིང་ཡག་གི་རེད་ས། སློབ་ཚན་བདུན་པ། སློབ་ཚན་བདུན་པ། གཟའ་དང་ཚེས་པ། གཟའ་དང་ཚེས་པ། དྲི་བ། དེ་རིང་གཟའ་ག་རེ་རེད། དེ་རིང་གཟའ་ག་རེ་རེད། ལན། དེ་རིང་གཟའ་ཟླ་བ་རེད། དེ་རིང་གཟའ་ཟླ་བ་རེད། སང་ཉིན་གཟའ་ག་རེ་རེད། སང་ཉིན་གཟའ་ག་རེ་རེད། སང་ཉིན་གཟའ་མིག་དམར་རེད། སང་ཉིན་གཟའ་མིག་དམར་རེད། གནངས་ཉིན་གཟའ་ག་རེ་རེད། གནངས་ཉིན་གཟའ་ག་རེ་རེད། གནངས་ཉིན་གཟའ་ལྷག་པ་རེད། གནངས་ཉིན་གཟའ་ལྷག་པ་རེད། གཞེས་ཉིན་གཟའ་ག་རེ་རེད། གཞེས་ཉིན་གཟའ་ག་རེ་རེད། གཞེས་ཉིན་གཟའ་ཕུར་བུ་རེད། གཞེས་ཉིན་གཟའ་ཕུར་བུ་རེད། དགུ་ཉིན་གཟའ་ག་རེ་རེད། དགུ་ཉིན་གཟའ་ག་རེ་རེད། དགུ་ཉིན་གཟའ་པ་སངས་རེད། དགུ་ཉིན་གཟའ་པ་སངས་རེད། དེ་རིང་། དེ་རིང་། སང་ཉིན། སང་ཉིན། གནངས་ཉིན། གནངས་ཉིན། གཞེས་ཉིན། གཞེས་ཉིན། དགུ་ཉིན། དགུ་ཉིན། གཟའ་ཟླ་བ། གཟའ་ཟླ་བ། གཟའ་མིག་དམར། གཟའ་མིག་དམར། གཟའ་ལྷག་པ། གཟའ་ལྷག་པ། གཟའ་ཕུར་བུ། གཟའ་ཕུར་བུ། གཟའ་པ་སངས། གཟའ་པ་སངས། བཅུ་ཉིན་གཟའ་ག་རེ་རེད། བཅུ་ཉིན་གཟའ་ག་རེ་རེད། བཅུ་ཉིན་གཟའ་སྤེན་པ་རེད། བཅུ་ཉིན་གཟའ་སྤེན་པ་རེད། གཟའ་ཉི་མ་ལ་གུང་གསེང་རེད་བ། གཟའ་ཉི་མ་ལ་གུང་གསེང་རེད་བ། གུང་གསེང་རེད། གུང་གསེང་རེད། བདུན་ཕྲག་འདི་ལ་སྐྱིད་པོ་བྱུང་ངས། བདུན་ཕྲག་འདི་ལ་སྐྱིད་པོ་བྱུང་ངས། སྐྱིད་པོ་ཞེ་དྲག་བྱུང་། སྐྱིད་པོ་ཞེ་དྲག་བྱུང་། གཟའ་འཁོར་སྔ་མ་ག་འདྲས་བྱུང་། གཟའ་འཁོར་སྔ་མ་ག་འདྲས་བྱུང་། ཡང་སྐྱིད་པོ་བྱུང་། ཡང་སྐྱིད་པོ་བྱུང་། བདུན་རྗེས་མར་ག་རེ་བྱེད་རྩིས་ཡོད། བདུན་རྗེས་མར་ག་རེ་བྱེད་རྩིས་ཡོད། དམིགས་བསལ་འཆར་གཞི་མེད། དམིགས་བསལ་འཆར་གཞི་མེད། སློབ་སྦྱོང་ལ་སྡུག་རུས་བརྒྱབ་རེད་པས། སློབ་སྦྱོང་ལ་སྡུག་རུས་བརྒྱབ་རེད་པས། དགོས་རེད་བ། འདི་གལ་ཆེ་ཤོས་རེད། དགོས་རེད་བ། འདི་གལ་ཆེ་ཤོས་རེད། བཅུ་ཉིན། བཅུ་ཉིན། གཟའ་སྤེན་པ། གཟའ་སྤེན་པ། གཟའ་ཉི་མ། གཟའ་ཉི་མ། གུང་གསེང་། གུང་གསེང་། བདུན་ཕྲག་གཟའ་འཁོར། བདུན་ཕྲག་གཟའ་འཁོར། སྐྱིད་པོ། སྐྱིད་པོ། ཞེ་དྲག་ཞེ་དྲག་སྔ་མ། སྔ་མ། རྗེས་མ། རྗེས་མ། རྩིས། རྩིས། དམིགས་བསལ། དམིགས་བསལ། འཆར་གཞི། འཆར་གཞི། སྡུག་རུས་བརྒྱབ། སྡུག་རུས་བརྒྱབ། གལ་ཆེ་ཤོས། གལ་ཆེ་ཤོས། འཁྱམ་འཁྱམ་འགྲོ་གི་མེད་པས། འཁྱམ་འཁྱམ་འགྲོ་གི་མེད་པས། འཆམ་འཆམ་འགྲོ་གི་མེད་པས། འཆམ་འཆམ་འགྲོ་གི་མེད་པས། འཁྱམ་ཁ་འགྲོ་སྙིང་འདོད་མ་བྱུང་། འཁྱམ་ཁ་འགྲོ་སྙིང་འདོད་མ་བྱུང་། ག་རེ་བྱས་ནས། ག་རེ་བྱས་ནས། སློབ་ཚན་ཚར་གི་མི་འདུག་སློབ་ཚན་ཚར་གི་མི་འདུག་དེ་ག་ལེར་སྦྱང་ཆོག་གི་རེད་བ། དེ་ག་ལེར་སྦྱང་ཆོག་གི་རེད་བ། འཁྱམ་ཁ་ཡང་ག་ལེར་འགྲོ་ཆོག་གི་རེད། འཁྱམ་ཁ་ཡང་ག་ལེར་འགྲོ་ཆོག་གི་རེད། སློབ་ཚན་ག་རེ་ལྷག་བསྡད་པ་རེད། སློབ་ཚན་ག་རེ་ལྷག་བསྡད་རེད། གང་ག་མང་པོ་ལྷག་བསྡད་ཤག་གང་ག་མང་པོ་ལྷག་བསྡད་ཤག་ཉིན་རེའི་འགྲོ་ཚད་ཤར་ཤར་མ་ཚོགས་རེད་པས། ཉིན་རེའི་འགྲོ་ཚད་ཤར་ཤར་མ་ཚོགས་རེད་པས། ཟླ་བ་འདིར་སློབ་སྐྱེད་འཛིན་གྲྭ་མང་པོ་ཚོགས་རེད། ཟླ་བ་འདིར་སློབ་སྐྱེད་འཛིན་གྲྭ་མང་པོ་ཚོགས་རེད། སྡོད། སྡོད། འཁྱམ་འཁྱམ་འགྲོ། འཁྱམ་འཁྱམ་འགྲོ། འཆམ་འཆམ་འགྲོ། འཆམ་འཆམ་འགྲོ། འཁྱམ་ཁ་འགྲོ། འཁྱམ་ཁ་འགྲོ། འགྲོ་སྙིང་འདོད། འགྲོ་སྙིང་འདོད། སློབ་ཚན། སློབ་ཚན། ག་ལེ། ག་ལེ། འགྲོ་ཆོག་འགྲོ་ཆོག་ལྷག་ལྷག་ཉིན་རེ། ཉིན་རེ། འགྲོ་ཚད། འགྲོ་ཚད། ཤར་ཤར། ཤར་ཤར། སློབ་སྐྱེད། སློབ་སྐྱེད། ཨ་ལེ། སློབ་སྐྱེད་ང་ལ་གཅིག་བཤད་དང་། ཨ་ལེ། སློབ་སྐྱེད་ང་ལ་གཅིག་བཤད་དང་། འཚོ་བ་རྐྱང་རེད། ཁ་ནས་ཐོན་གི་མ་རེད། འཚོ་བ་རྐྱང་རེད། ཁ་ནས་ཐོན་གི་མ་རེད། ཁྱོད་རང་ཚོ་དེང་སང་ག་རེ་བྱེད་ཀྱི་ཡོད། ཁྱོད་རང་ཚོ་དེང་སང་ག་རེ་བྱེད་ཀྱི་ཡོད། ང་ཚོ་ད་ལྟ་ལམ་རིམ་ཁྲིད་ཀྱི་ཡོད་རེད། ང་ཚོ་ད་ལྟ་ལམ་རིམ་ཁྲིད་ཀྱི་ཡོད་རེད། ལམ་རིམ་ཁྲིད་མཁན་སུ་རེད། ལམ་རིམ་ཁྲིད་མཁན་སུ་རེད། བླ་མ་རིན་པོ་ཆེ་རེད། བླ་མ་རིན་པོ་ཆེ་རེད། མཚམས་ག་བར་སླེབས་སོང་། མཚམས་ག་བར་སླེབས་སོང་། བཤེས་གཉེན་བསྟེན་ཚུལ་ལ། བཤེས་གཉེན་བསྟེན་ཚུལ་ལ། དེ་གལ་ཆེ་ཤོས་དེ་རེད་ད། དེ་གལ་ཆེ་ཤོས་དེ་རེད་ད། རེད། དེ་མེད་ན་འོག་མ་ཚོ་ཁག་པོ་རེད་ས། རེད། དེ་མེད་ན་འོག་མ་ཚོ་ཁག་པོ་རེད་ས། འཚོ་བ། འཚོ་བ། ཐོན། ཐོན། ཁྲིད། ཁྲིད། མཚམས། མཚམས། བཤེས་གཉེན། བཤེས་གཉེན། བསྟེན་ཚུལ། བསྟེན་ཚུལ། བླ་མར་སངས་རྒྱས་ཀྱི་འདུ་ཤེས་སྐྱེ་དགོས་རེད་ད། བླ་མར་སངས་རྒྱས་ཀྱི་འདུ་ཤེས་སྐྱེ་དགོས་རེད་ད། རེད་དེ་སྐྱོན་མཐོང་བའི་བློ་ཡི་གེགས་བྱེད་ཀྱི། རེད་དེ་སྐྱོན་མཐོང་བའི་བློ་ཡི་གེགས་བྱེད་ཀྱི། སྐྱོན་མཐོང་བ་དད་པའི་གྲོགས་སུ་ཤར་དགོས་རེད། སྐྱོན་མཐོང་བ་དད་པའི་གྲོགས་སུ་ཤར་དགོས་རེད། དེ་ནས་རང་སྣང་ལ་ངེས་པ་མེད་པར་བལྟས་ན་བདེ་བ། དེ་ལས་རང་སྣང་ལ་ངེས་པ་མེད་པར་བལྟས་ན་བདེ་བ། རེད། འདི་ང་རང་ཚོའི་ལས་སྒྲིབ་ཀྱི་འཁྲུལ་སྣང་རེད། རེད། འདི་ང་རང་ཚོའི་ལས་སྒྲིབ་ཀྱི་འཁྲུལ་སྣང་རེད། རང་རེའི་ལས་ཀྱི་སྒྲིབ་པ་ཆེ་ཚོད་ཀྱིས་རེད། རང་རེའི་ལས་ཀྱི་སྒྲིབ་པ་ཆེ་ཚོད་ཀྱིས་རེད། བླ་མ་མི་རུ་མཐོང་བ་བསོད་ནམས་ཆེ་བསགས། བླ་མ་མི་རུ་མཐོང་བ་བསོད་ནམས་ཆེ་བསགས། ཁྱི་དང་བོང་གུར་མ་མཐོང་སྐྱེ་བ་བཟང་པོ་རེད་བ། ཁྱི་དང་བོང་གུར་མ་མཐོང་སྐྱེ་བ་བཟང་པོ་རེད་བ། འདུ་ཤེས། འདུ་ཤེས། སྐྱོན། སྐྱོན། བློ། བློ། གེགས་བྱེད། གེགས་བྱེད། གྲོགས་ཤར། གྲོགས་ཤར། རང་སྣང་། རང་སྣང་། ངེས་པ། ངེས་པ། ལས་སྒྲིབ། ལས་སྒྲིབ། འཁྲུལ་སྣང་། འཁྲུལ་སྣང་། རང་རེ། རང་རེ། བསོད་ནམས། བསོད་ནམས། སྐྱེ་བ་བཟང་པོ། སྐྱེ་བ་བཟང་པོ། ཁྱོད་ཀྱི་སྐྱེས་ཚེས་ག་དུས་རེད། ཁྱོད་ཀྱི་སྐྱེས་ཚེས་ག་དུས་རེད། དེ་རིང་རེད། དེ་རིང་རེད། ཨོ། ང་ཁྱོད་ལ་རྔན་པ་ཅིག་སྤྲད་དགོས་རེད། ཨོ། ང་ཁྱོད་ལ་རྔན་པ་ཅིག་སྤྲད་དགོས་རེད། ང་ནམ་རྒྱུན་སྐྱེས་སྐར་བརྩི་གི་མེད་ཡ། ང་ནམ་རྒྱུན་སྐྱེས་སྐར་བརྩི་གི་མེད་ཡ། ག་རེ་བྱས་ནས་བརྩི་གི་མེད། ག་རེ་བྱས་ནས་བརྩི་གི་མེད། དེ་ཚོ་ཆོ་ཅང་མི་འདུག་ག། དེ་ཚོ་ཆོ་ཅང་མི་འདུག་ག། དེ་རིང་ཚེས་པ་ག་ཚོད་རེད། དེ་རིང་ཚེས་པ་ག་ཚོད་རེད། ཟླ་བ་5་པའི་ཚེས་པ་1་རེད། ཟླ་བ་5་པའི་ཚེས་པ་1་རེད། ཁ་སང་ཚེས་པ་ག་ཚོད་རེད། ཁ་སང་ཚེས་པ་ག་ཚོད་རེད། 4་པའི་30་རེད། 4་པའི་30་རེད། ཁ་ཉིན་ཚེས་པ་ག་ཚོད་རེད། ཁ་ཉིན་ཚེས་པ་ག་ཚོད་རེད། ཚེས་པ་29་རེད། ཚེས་པ་29་རེད། སྐྱེས་ཚེས། སྐྱེས་ཚེས། སྐྱེས་སྐར། སྐྱེས་སྐར། རྔན་པ། རྔན་པ། ནམ་རྒྱུན། ནམ་རྒྱུན། ཆོ། ཆོ། ཟླ་བ། ཟླ་བ། ཚེས་1། ཚེས་1། ཁ་ས། ཁ་ས། ཁ་སང་། ཁ་ས། ཁ་ས། ཁ་སང་། ཁ་ཉིན། ཁ་ཉིན། ཁ་ས་ཁ་ཉིན་ཚེས་ག་ཚོད་རེད། ཁ་ས་ཁ་ཉིན་ཚེས་ག་ཚོད་རེད། དྲི་བ་འདི་ཁག་པོ་འདུག། དྲི་བ་འདི་ཁག་པོ་འདུག། ག་རེ་ཡིན་ན། ག་རེ་ཡིན་ན། དེ་ལ་ལན་ཡོད་མ་རེད། དེ་ལ་ལན་ཡོད་མ་རེད། ལན་མེད་པའི་དྲི་བ་ཡོད་རེད་པས། ལན་མེད་པའི་དྲི་བ་ཡོད་རེད་པས། ཕལ་ཆེར་ཡོད་ས་རེད་འོ། ཕལ་ཆེར་ཡོད་ས་རེད་འོ། ཁ་ས་ཁ་ཉིན། ཁ་ས་ཁ་ཉིན། དྲི་བ། དྲི་བ། ལན། ལན། ལུགས་ཀྱི་བསྟན་བཅོས་ཤེས་རབ་སྡོང་པོ་ལས། ལུགས་ཀྱི་བསྟན་བཅོས་ཤེས་རབ་སྡོང་པོ་ལས། རིག་པ་འདོད་ན་བདེ་བ་འདོར། རིག་པ་འདོད་ན་བདེ་བ་འདོར། བདེ་བ་འདོད་ན་རིག་པ་འདོར། བདེ་བ་འདོད་ན་རིག་པ་འདོར། དེ་ལྡན་རིག་པ་ག་ལ་གྲུབ། དེ་ལྡན་རིག་པ་ག་ལ་གྲུབ། རིག་པ་དོན་གཉེར་ག་ལ་བདེ། རིག་པ་དོན་གཉེར་ག་ལ་བདེ། གསུངས་པ་རེད། གསུངས་པ་རེད། སློབ་ཚན་8་པ། སློབ་ཚན་8་པ། སྒྲུང་། སྤྲེའུ་རྐུབ་དམར། སྒྲུང་། སྤྲེའུ་རྐུབ་དམར། རྐུབ། རྐུབ། རྔ་མོ། རྔ་མོ། རྭ་ཅོ། རྭ་ཅོ། མེ་འབར། མེ་འབར། འཐེང་། འཐེང་། སྤྲེའུ་ཁྱུ། སྤྲེའུ་ཁྱུ། སྤང་རི། སྤང་རི། སྒང་ལ། སྒང་ལ། ཀླད། ཀླད། སྔ་མོ་སྔ་མོ་ལུག་ཐུག་འཚོ། སྔ་མོ་སྔ་མོ་ལུག་ཐུག་འཚོ། དགུན་ཁ་བརྒྱབ་དུས། དགུན་ཁ་བརྒྱབ་དུས། རྭ་ཅོའི་བར་ནས་མེ་འབར་གྱི་ཡོད་རེད་ས། རྭ་ཅོའི་བར་ནས་མེ་འབར་གྱི་ཡོད་རེད་ས། ཐེངས་གཅིག་སྤྲེའུ་ཁྱུ་གཅིག། ཐེངས་གཅིག་སྤྲེའུ་ཁྱུ་གཅིག། ཤིང་ནགས་ནང་ལ་བསྡད་དུས། ཤིང་ནགས་ནང་ལ་བསྡད་དུས། སྤང་རིའི་སྒང་ལ་ལུག་མང་པོ་སླེབས་པ་རེད། སྤང་རིའི་སྒང་ལ་ལུག་མང་པོ་སླེབས་པ་རེད། དེ་དུས། དེ་དུས། ཆེན་པོ། ཆེན་པོ། འདྲ། འདྲ། གོ། གོ། ལྟད་མོ། ལྟད་མོ། ལྟ། ལྟ། ཕྱི་བཤིག་བརྒྱབ། ཕྱི་བཤིག་བརྒྱབ། རྒྱུག་རྒྱུག་དེ་དུས་ལུག་ཐུག་ཆེན་པོ་གཉིས། དེ་དུས་ལུག་ཐུག་ཆེན་པོ་གཉིས། རྡུང་ཁ་བརྒྱབ་པའི་སྒྲ་ཆེན་པོ་གོ་རྗེས། རྡུང་ཁ་བརྒྱབ་པའི་སྒྲ་ཆེན་པོ་གོ་རྗེས། སྤྲེའུ་ཚོ་ལྟད་མོ་ལྟ་ག་ཕྱིན་ནས་ལྟ་བསྡད་དུས། སྤྲེའུ་ཚོ་ལྟད་མོ་ལྟ་ག་ཕྱིན་ནས་ལྟ་བསྡད་དུས། ལུག་ཐུག་གཉིས་ཕྱི་བཤིག་བརྒྱབ་ནས་རྒྱུག་རྗེས། ལུག་ཐུག་གཉིས་ཕྱི་བཤིག་བརྒྱབ་ནས་རྒྱུག་རྗེས། མེ་སྟག་མེ་སྟག་ཞེ་པོ། ཞེ་པོ། ཞེ། ཞེ། བུད། བུད། མེ་ཡི་ཚ་ཚ། མེ་ཡི་ཚ་ཚ། ཚིག་ཚིག་དེང་སང་། དེང་སང་། སྤུ། སྤུ། སྐྱེ་བ། སྐྱེ་བ། བྱས་ཙང་། བྱས་ཙང་། དགའ། དགའ། དྲག་དྲག་གྱོང་། གྱོང་། རྡུང་ཁ་བརྒྱབ་པ་དང་། རྡུང་ཁ་བརྒྱབ་པ་དང་། མེ་སྟག་ཞེ་པོ་ཅིག་འཐོར། མེ་སྟག་ཞེ་པོ་ཅིག་འཐོར། སྤྲེའུ་ཚོ་ཞེད་ནས། སྤྲེའུ་ཚོ་ཞེད་ནས། བྲོས་དུས་ཙམ་པ། བྲོས་དུས་ཙམ་པ། མེ་ཡི་ཚ་ཚ་རྐུབ་ལ་ཕོག་ནས་རྐུབ་ཚིག་མེ་ཡི་ཚ་ཚ་རྐུབ་ལ་ཕོག་ནས་རྐུབ་ཚིག་དེང་སང་སྤྲེའུའི་རྐུབ་དམར་པོ་དང་། དེང་སང་སྤྲེའུའི་རྐུབ་དམར་པོ་དང་། སྤུ་མ་སྐྱེ་བ་དེ། སྤུ་མ་སྐྱེ་བ་དེ། དེ་ཡིས་བྱས་པ་རེད་ས། དེ་ཡིས་བྱས་པ་རེད་ས། བྱས་ཙང་ལྟད་མོ་ལྟ་ཡས་དགའ་དྲགས་ན། བྱས་ཙང་ལྟད་མོ་ལྟ་ཡས་དགའ་དྲགས་ན། གྱོང་འདི་འདྲའི་ཕོག་གི་རེད། གྱོང་འདི་འདྲའི་ཕོག་གི་རེད།